ཡ། ད་ཁ་ཚ་ཡ་རྟ་ལུག་ཕྱི་དུར་ནང་དུར་ཟེར་རྩིས་མིན་ན་ཕྱི་དུར་ལོ་ནང་དུར་སྤར་ཁ་ཟེར། ཨ་ནི་ཅོག་ར་གཅིག་པས། དེ་ལས། དུར་ཡ་དུར་གྱི་ཁང་བུ་80་ཟེར་རྩིས་མི་ཅིག་ཡོད། དུར་གྱི་ཁང་བུ་80་ལབ་པའི་གནས་སྐབས་ན། ཇི་རྟ་བྱ་ཡོས་ཟེར་ཡོད་མེད་ན། ཇི་རྟ་བྱ་ཡོས་ཨ་ནི་ཇི་བ་དུ་ལ་སྡེ་ལྔ་ཡོད། དེ་ལས་རྟ་ལུ་ཡ་སྡེ་ལྔ་ཡོད་ལྔ་མོ། བྱ་ལུ་ཡ་སྡེ་ལྔ་ཡོད་ཡོས་ལུ་ཡ་སྡེ་ལྔ་ཡོད། ཨ་ནི་བོ་ད་ལྡེ་མིག་དེ་བཞི་ཡོད་པ་དེ་མོ། ཨ་ནི་བཞི་རེ་རེ་ལུ་རང་དུར་ཆེ་བ་རེ་རེ་ཆུང་བ་རེ་རེ་གཤེད་དུར་ཆེ་བ་རེ་རེ་ཆུང་བ་རེ་རེ་བརྩིས་པས། ཨ་ནི་བོ་ད་སྡོམ་གྱི་80་ཐམ་པ་ཐོན་མི་ཨ་ནི་དུར་གྱི་ཁང་བུ་80་ལབ་ཨིན། དེ་གི་སྐོར་ལ་ཤེས་དགོས་ནོ་བ་ཅིན་དེ་ལས་བཙོ་མ་གསེར་དུང་དང་འཇོ་ས་ཡར་ན་སྲིད། ད་ལྟོ་ང་བཅས་ར་ཉམ་ཆུང་སྤྱིར་བཏང་གི་དུར་གྱི་ཁང་བུ་80་ཕོག་ཐངས་ཙམ་ཅིག་ཤེས་ནི་གི་ཕྱིར་དུ་ལུ་ད་ནི་ནང་ལུ་ཕོག་ནི་ལོ་གཅིག་གི་ནང་ལུ་ཕོག་མི་བཞི་མ་གཏོགས་མེད། ད་ནི་ཞུ་ནི་ཨིན་ཟེར་ཞུ་ཡི། ཨ་ནི་བོ་ད་ལུ་ན། ད་ན་སྡོམ་བྱང་གི་རྩ་ཚིག་ནང་ལུ། སྐྱེས་བུའི་ལོ་གྲངས་21་དང་51་ལྔ་15འི་སྟེང་། ལོ་21་51་45་15་ཨ་ནི་ཙམ་ཅིག་ཕོག། ཨ་ནི་བོ་ད་ལུ་ཀླད་པ་རང་དུར་ཆེ་དང་ཆུང་ཟེར། ཀླད་པ་ཟེར་ད་ལུ་21་གུ་ལྷོད་མི་དེ་རང་དུར་ཆེ་བ། ཆུང་ཟེར་མི་དེ་51་དེ་རང་དུར་ཆུང་བ། དེ་ལས་གཤེད་དུར་ཆེ་ཆུང་རིམ་པར་སྦྱར་ཟེར་ད་ལུ་གཤེད་དུར་ཆེ་བ་དེ་45། གཤེད་དུར་ཆུང་བ་དེ་15་ཟེར་ཨ་ནི་ཙམ་ཅིག་ར་ཨིན་མོ། ཨ་ནི་བོ་ད་ལུ་ད་དུང་ཡང་ཟུར་ཁ་བྲིས་བཞག་ཅིག། རང་དུར་ཆེ་བ་21་ཕོག། རང་དུར་ཆུང་བ་དེ་51་ཨིན་མོ། ཨ་ནི་རང་དུར་ཟེར་མི་དེ་འབྲི་ནི་ད་ནི་གོ་ཡ་མོ། དེ་བཟུམ་སྦེ་གཤེད་དུར་ཆེ་བ་45་ཨིན། གཤེད་དུར་ཆུང་བ་དེ་15་ཨིན། ད་ནི་བོ་ད་ལུ་ང་བཅས་ཟླ་ཐོ་ནང་གཟིགས། ཟླ་ཐོ་ནང་གཟིགས་ཏེ་ཨ་ནི་སྦེ་ར་མཐོང་། ཏེ་ཨ་ནི་དུར་ཕོག་ཕོགཔ་སྦེ་ར་ཨིན། དཔེར་ན་ཨ་ན་15་དེ་ཨ་ན་གཤེད་དུར་ཆུང་བ་ཟེར་བཞག་ནུག་ག། གྱངས་ཁ་15་ནང་ལུ་གཤེད་དུར་ཆུང་བ་ཟེར། དེ་ལས་ཨ་ན་21་གི་ནང་ལུ་རང་དུར་ཆེ་བ་ཟེར་མོ། 21་ཟེར། དེ་ལས་དེ་བཟུམ་སྦེ་45་དང་51་འདུག་མོ། 45་དང་51་ཨ་ནི་གྱངས་ཁ་ནང་གཟིགས་པ་ཧྲང་ཧྲ་མཁྱེན། ད་དེ་ཚུ་གནམ་མེད་ས་མེད་མི་ཤེས་ནི་ག་ནི་མིན་འདུག། ཨ་ན་45་དེ་རང་དུར་ཆེ་བ། དེ་ལས་ཨ་ན་51་དེ་རང་དུར་ཆུང་བ་ཟེར་མོ་བཞག་ནི་ཅིག། ཨ་ནི་བོ་ད་ལུ་ད་མདོར་བསྡུ་བ་ཅིན་ཏེ་ལོ་གྲངས་21་འབད་བ་ཅིན་ཨིན་ཁོ་ཡང་དུར་ཨིན། ག་ཅི་སྨོ་རང་དུར་ཆེ་བ་ཨིན། ལོ་51་དེ་ཡང་དུར་ཨིན། རང་དུར་ཆུང་བ་ཨིན། དེ་ལས་45་དེ་ག་ཅི་སྨོ་གཤེད་དུར་ཆེ་བ་ཨིན། དེ་ལས་15་དེ་ག་ཅི་སྨོ། 15་དེ་གཤེད་དུར་ཆུང་བ་ཨིན་ཟེར་མས། ཨ་ནཱ་ཁ་ལུ་སྤྱིར་བཏང་དུར་ཕོག་དེ་ལ་རང་དང་གཤེད་ཟེར་མི་དེ་ག་ཅི་སྨོ་ཟེར། རང་ཟེར་བའི་སྒང་ལས་དུར་ཕོག་པའི་གནས་སྐབས་ན་བརྩི་བྱ་ཁོ་ར་དང་ཁམས་གཅིག་སྦེ་ཕོག། གཤེད་དུར་ཟེར་བའི་སྒང་ལས་གཤེད་དུར་དེ་ཕོག་པའི་གནས་སྐབས་ན་ཨ་ནི་དུར་དེ་དགྲ་དེ་ཕོག་ནི་ཡོད་མོ་ཤིག། ཨ་ནི་གི་རང་དང་གཤེད་ཟེར་ཨ་ནི་སྦེ་བྱ་བྱ་ཨིན། དོན་ངོ་མ་ལོ་21 51 45 15་དེ་ཏེ་ཨ་ནི་དུར་ཕོག་མཁྱེན་དགོ་ཟེར་ཨ་ནེམ་ཅིག་ར་ཨིན། དེ་ལས་ད་ཞུ་དོ་བཟུམ་སྦེ་ཏེ་ཁ་གསལ་སྦེ་དུར་གྱི་ཁང་བུ་80་ག་ར་རྐང་གྲངས་མཁྱེན་དགོ་མནོ་བ་ཅིན་ཕོག་ནི་ཨ་ནི་ཅིག་མ་གཏོགས་མི་ཕོག། དེ་ལས་ཡར་བཙོ་མ་གསེར་དུང་ནང་སྔོན་མ་འགྱོ་ཚར་མི་ནང་གཟིགས་གཟིགས་དོ་གཟིགས་དོ།